ཡ། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བདེ་མོ་ཡིན་ན། རྒྱུན་རིང་པོ་ཅིག་ལ་ཡང་དྲ་ལམ་ལ་སླེབས་ཐུབ་མ་སོང་། དེ་རིང་དྲ་ལམ་ལ་ཅིག་སླེབས་བྱས་ནས་བྱིས་པའི་དེབ་ཀྱི་དེབ་ཕྲེང་འདི་མུ་མཐུད་ནས་ངོ་སྤྲོད་བྱེད་ཡ་དེ་ཡིན། ད་དེ་རིང་སྐབས་སུ་བབ་པའི་བྱིས་པའི་དེབ་ཀྱི་ངོ་སྤྲོད་བྱེད་ཡ་གི་དེབ་ཕྲེང་དེ་དེབ་ཕྲེང་བདུན་པ་དེ་རེད། བྱིས་པའི་དེབ་ཀྱི་དེབ་ཕྲེང་བདུན་པ་དེ་རེད། འོ་ཡ། ད་དེ་ངོ་སྤྲོད་མ་བྱས་སྔོན་ལ་ཡང་ནམ་རྒྱུན་ལྟར་སོ་སོ་ཅིག་ད་སོ་སོ་ཡིན་ན་ཕ་མའི་སློབ་གསོ་ལབ་ན་འདྲ། ཁྱིམ་ཚང་གི་སློབ་གསོ་ལབ་ན་འདྲ། གང་ཅི་ཡིན་འདིའི་སྐོར་ལ་ཡང་ཏོག་ཙམ་ཅིག་དོ་སྣང་འདྲ་བོ་ཅིག་བསྡད་མཁན་ཅིག་ཡིན་པའི་ཆ་ནས། ཡང་སོ་སོ་གི་མཐོང་ཚུལ་འདྲ་བོ་མདོ་ཙམ་ཅིག་ཞུ་སྙིང་བྲོ་སོང་། མཐོང་ཙམ་ཅིག་དེ་མཐོང་ཚུལ་དེ་ག་རེ་ཡིན་ལབ་དུས་སྒང་ལ། ཨ་ནི་མཐོང་ཚུལ་དེ་ད་འདི་རེད། བྱིས་པ་ལ་སྐད་ཆ་བཤད་སྟངས། ང་ཚོའི་སྤྱི་ཚོགས་ཀྱི་ཁྲོད་ནས་ཕྲུ་གུ་ལ་སྐད་ཆ་བཤད་སྟངས་དེ་ལ། སྐད་ཆ་བཤད་སྟངས་ལ་ད་སྤྱིར་བཏང་སྐད་ཆ་བཤད་སྟངས་ལབ་དུས་སྒང་ལ་ད་མང་པོ་ཅིག་ཡོད་རེད། ཕྲུ་གུ་ལ་སྐད་ཆ་བཤད་སྟངས་མང་པོ་ཅིག་ཡོད་རེད། ད་ཡིན་ནའང་འདིའི་ནང་ནས་རིགས་གཅིག་དེ་ངས་དེ་རིང་སྐད་ཆ་བཤད་ཡ་དེ་སྒང་ལ། དེ་སྒང་ལ་བྱིས་པ་ལ་རྩེད་མོ་རྩེ་སྟངས་དེ་སྐོར། ང་ཚོའི་སྤྱི་ཚོགས་ཀྱི་ཁྲོད་ནས་ཕྲུ་གུ་ལ་ཡང་སྐད་ཆ་བཤད་དུས་སྒང་ལ་ཕྲུ་གུ་ལ་རྩེད་མོ་རྩེ་ཤེས་ཀྱི་མི་འདུག་ད་འདི་ང་ཚོ་ཅིག་བོད་པའི་སྤྱི་ཚོགས་ཀྱི་ཁྲོད་ནས་ཕྲུ་གུ་ལ་རྩེད་མོ་རྩེ་ཤེས་ཀྱི་མི་འདུག་ལབ་དུས་སྒང་ལ་ཡང་སྐད་ཆ་དེ་ཏོག་ཙམ་ཁྱད་མཚར་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིན་ནའང་ངས་དེ་དེ་རིང་འདི་ཞིབ་ཕྲ་སྒོ་ནས་ཏོག་ཙམ་ཅིག་བཤད་ཆོག་པ་བྱས། སྤྱི་ཡོངས་ཀྱི་ཆ་ནས་ཕྲུ་གུ་ལ། ཕྲུ་གུ་ཟེར་ཡ་དེ་ཁོ་ང་ཚོ་བུ་ཆུང་སངས་རྒྱས་ལབ་ནས། ཕྲུ་གུ་ཟེར་ཡ་དེ་སེམས་པ་དེ་རྣམ་པར་དག་པ། ཁོ་ལ་ཆོས་ལུགས་ཀྱི་ཕྱོགས་དང་། ཨ་ནི་མི་རིགས་ཀྱི་དབྱེ་བ་དང་། འདི་ཚོ་གི་མཐའ་མཚམས་ཁྱོན་ནས་མི་འདུག་ཨ་ནི་ཕོ་མོ་གི་དབྱེ་བ་དང་འདི་འདྲའི་སྐོར་ལ་མཐའ་མཚམས་ཁྱོན་ནས་ཡོད་མ་རེད། དེ་སྤྱི་ཡོངས་དེ་སྒང་ལ་ཨ་ནི་ཕྲུ་གུ་ཟེར་ཡ་དེ་ང་ཚོ་སྐད་ཆ་གང་བཤད་པ་དེ་ཁོང་ཡིན་ཤག་ཤག་བྱེད་ཀྱི་རེད། ང་ཚོ་སྐད་ཆ་བཤད་དུས་སྒང་ལ། ང་ཚོ་མི་རྒན་པ་སྐད་ཆ་བཤད་དུས་སྒང་ལ་སྐད་ཆ་དེ་དངོས་གནས་བཤད་ཡ་ཅིག་རྩེད་མོ་རྩེ་ཡ་ཅིག་ཡང་རྩེད་མོ་རྩེ་གི་རྩེ་གི་དོན་དག་གཞན་དག་ཅིག་བཤད་ཡ་དེ། ཡང་སྐད་ཆ་སྐོར་ནས་བཤད་ཡ་ཅིག་དེ་མང་པོ་རིམ་པ་རིམ་པ་མང་པོ་ཅིག་འདུག་ཕྲུ་གུ་ལ་དེ་རྩ་བ་ཉིད་ནས་ཡོད་མ་རེད། སྐད་ཆ་གང་བཤད་པ་དེ་དངོས་གནས་དྲང་ནས་བཤད་གི་ཡོད་པ་གོ་བསྡད་གི་རེད། དེ་སྤྱི་ཡོངས་དེ་སྒང་ལ་ཨ་ནི། ད་ང་ཚོ་བོད་པ་གི་ཕྲུ་གུ་ལ་རྩེད་མོ་རྩེ་སྟངས་དེ་ངས་རིགས་གཅིག་གཉིས་ཅིག་འདི་ནང་དེ་ཤེས་ཆོག་རྣམ་པ་ཚོ་དེ་ཕལ་ཆེར་གཟིགས་ཡོད་རེད། སོ་སོ་ཅིག་བྱས་ན་དེ་འདྲའི་གནང་གི་ཡོད་ཀྱི་རེད། ང་ཚོ་ཡིན་ན་སྔོན་མ་དེ་འདྲའི་བྱས་མྱོང་། སོ་སོ་འདི་སྐོར་ལ་དོ་སྣང་འདྲ་བོ་ཅིག་སླེབས་རག་བར་དུ། དཔེར་ན་ཕྲུ་གུ་ཅིག་གི་ཁོ་ཞིམ་པོ་འདྲ་བོ་ཅིག་ད་མངར་མོ་འདྲ་བོ་ཅིག་ཤིང་ཏོག་འདྲ་བོ་ཅིག་ཟ་ནས་འགྲོ་གི་ཡོད་ན། ཕྲུ་གུ་དེ་ལ་ང་ཚོ་བོད་པ་གི་རྩེད་མོ་རྩེ་དུས་སྒང་ག་རེ་རྩེ་གི་ལབ་དུས་སྒང་ད་པཱ་ལགས་སྤུན་ཀྱག་ཡིན་ན་འདྲ། ཕ་མ་ཡིན་ན་འདྲ། ཨ་ནི་ཨ་ནེ་འདྲ་བོ་ཡིན་ན་འདྲ། ཨ་བོ་འདྲ་བོ་ཡིན་ན་འདྲ། ག་རེ་ཡིན་ན་གང་ཅི། ཕྲུ་གུ་དེ་ལ་རྩེད་མོ་ག་འདྲ་རྩེ་གི་ལབ་དུས་སྒང་ལ། ཨོ་ཤིང་ཏོག་དེ་ངའི་ཤིང་ཏོག་མ་རེད་ལབ། དེ་ལབ་གི་ཡོད་བ་ང་ཚོ། དུག་ལོག་ཅིག་གོན་འདུག་ན། དུག་ལོག་དེ་སྙིང་རྗེ་ལ། དེ་དུག་ལོག་དེ་ང་དགོས་ལབ་གི་ཡོད་བ། ཡང་རྩེད་མོ་རྩེ་ཡ་འདྲ་བོ་ཅིག་ཁེལ་དང་། རྩེད་མོ་རྩེ་ཡ་དེ་ངའི་མ་རེད། དེ་ང་དགོས། འདི་ངའི་ག་ཅི་རེད་ཟེར། དེ་འདྲ་བྱེད་གི་ཡོད་བ། འདི་ཚོ་བྲིས་འདིའི་ངོས་ནས་བྱས་ན་སྐད་ཆ་དེ་ཚབས་ཆེན་པོ་རེད། ཕྲུ་གུ་གི་ངོས་ནས་བལྟས་ཡོང་དུས་སྒང་ལ། ག་རེ་ལབ་དུས་སྒང་ལ། ཕྲུ་གུ་གི་ངོས་ནས་བལྟས་ཡོང་དུས་སྒང་ལ་ཁོ། ཁྱེད་རང་སུ་མ་དགོས་སུ་ཡིན་དུས་སྒང་ལ། མི་རྒན་པ་ཅིག་བཤད་ཡོང་དུས་སྒང་ལ། ད་གཅིག་བྱས་ན་ཁྱེད་རང་ངོ་ཤེས་ཀྱི་ཡོད་ཀྱི་རེད། གཅིག་བྱས་ན་ངོ་ཤེས་ཀྱི་ཡོད་མ་རེད། དེ་རིང་ཐེངས་དང་པོ་ཐུག་དུས་སྒང་ལ་པཱ་ལགས་ཀྱི་གྲོགས་པོ་རེད་ཟེར་ཡ་འདྲ་བོ་དེ་འདྲ་བྱས་ཡོང་ན། ཁོ་ངོས་ནས་བལྟས་ཡོང་དུས་སྒང་མི་གསར་བ་ཅིག་རེད། མི་གསར་བ་ཅིག་གི་སྐད་ཆ་འདི་འདྲ་ཅིག་བཤད་ཡོང་དུས་སྒང་ལ་ཁོ་སེམས་པའི་ནང་ལ་རྩེད་མོ་རྩེ་གི་རྩེ་ཡག་གི་ཡོད་པ་དེ་གོ་བ་ལེན་ཐུབ་ཀྱི་མ་རེད། ང་ཚོ་ནམ་རྒྱུན་ཡིན་ན་ཨ་བོ་དེ་གས་མ་རེད། ད་ཨ་བོ་ཁྱེད་རང་རྩེད་མོ་རྩེ་དགོས་རེད་ཟེར་གི་ཡོད་པ། ཕྲུ་གུ་ཁ་ཤས་དེ་འདྲ་ཅིག་གི་ཅིག་གི་ངུ་ཤོག་གི་ཡོད་པ། ངུ་ཤོག་དུས་སྒང་ལ་ཨ་ནི་ཕ་མ་ཚོ་གས་ཅིག་མ་རེད། དེ་ཨ་བོ་ཁྱེད་རང་རྩེད་མོ་རྩེ་དགོས་རེད་ཟེར་ནས་གཞི་ནས་ང་ཚོ་ལྷན་པ་རྒྱབ་གི་ཡོད་སྐད་ཆ་དེ། འདིའི་བར་དུ་འདི་ལ་ཕྲུ་གུ་གི་སེམས་ཁམས་ལ་ཧ་ཅང་གི་གནོན་ཤུགས་ཆེན་པོ་ཞིག་སླེབས་པའི་རྟགས་རེད། ཕྲུ་གུ་ངུ་བསྡད་གི་ཡོད་པ་དེ། འོ་དེ་ཅི་ཡོང་དུས་སྒང་ལ་ཨ་ནི་ད་ལྟ་འདིའི་བར་དེ་ངས། འོ་འདི་རེད། ད་བོད་ནང་ན་ང་ཚོ་མི་ཁོ་ཚོ་ལ་ཨ་ནི་སྐད་ཆ་བཤད་རྒྱུ་དེ་ང་ཚོ་ཅིག་ངས་ང་དགོས་ཟེར་ཡ། ངས་ཟ་གི་ཡིན་ཟེར་ཡ། ངས་འཕྲོག་གི་ཡིན་ཟེར་ཡ་འདྲ་བོ། དེ་ངའི་ག་ཅི་རེད་ཟེར་ཡ་འདྲ་བོ། དེ་འདྲའི་སྐད་ཆ་བཤད་ཡོང་དུས་སྒང་ལ་ཕྲུ་གུའི་ངོས་ནས་དེ་ག་རེ་གོ་གི་ཡོད་རེད་ལབ་དུས་སྒང་ལ། དབྱིན་ཇིའི་སྐད་སྒང་ནས་བཤད་ན་ཧ་ར་སིང་ལབ་དེ་རེད་ད། ད་ཁོ་རང་ལ་དཀའ་ངལ་ཅིག་ཐུག་གི་ཡོད་རེད། བཙན་འཛུལ་འདྲ་བོ་ཅིག་ཡོད། ད་དཔེ་བླངས་ན་ང་རང་ཚོ་མི་དར་མ་ཅིག་ལ་བསམ་བློ་བཏང་དུས་སྒང་ཁྱེད་རང་ཁ་པར་རྫིག་པོ་ཅིག་འཁྱེར་ནས། ད་ཕྱི་ལོགས་ཅིག་ལ་འགྲོ་དུས་སྒང་ལ་ཅིག་མི་ཅིག་ལ་སྐད་ཆ་བཤད་དུས་སྒང་མི་ཁྱོན་ནས་ངོ་མ་ཤེས་པ་ཅིག་གཉིས་ཅིག་གིས་ཁྱེད་རང་མཐའ་བསྐོར་ནས་ཁྱེད་རང་ཁ་པར་དེ་ལ་ལྟ་ནས། ཨོ་ཁ་པར་རྫིག་པོ་འདུག་ཨ། དེ་ག་རེ་ད་འདི་འདྲའི་ཁ་པར་རྫིག་པོ་འཁྱེར་འགྲོ་གི་འདུག་ཨ་མི་ཟེར་ནས་ཡང་དང་ཡང་དུ་སྐོར་ར་བརྒྱབ་ནས་དེ་འདྲའི་ལྟ་ད་དུས་སྒང་ཁྱོད་སེམས་པ་ལ་ཨོ་ངས་ད་མི་འདི་གི་ངས་འདི་འཕྲོག་ཡ་ད་རེད་འདུག་ད་ག་རེ་བྱེད་དགོས་ན་བསམ་ཡ་འདྲ་བོ་དེ་འདྲའི་དངངས་སྐྲག་སྐྱེ་གི་ཡོད། གཅིག་པ་གཅིག་རྐྱང་རེད་ད་ཕྲུ་གུ་ལ། འོ་དེ་ཅི་ཡོང་དུས་སྒང་ལ་ད་ངས་ང་ཚོ་སྤྱི་ཚོགས་ཀྱི་ནང་ནས་ཕྲུ་གུ་ལ་རྩེད་མོ་རྩེ་དུས་སྒང་རྩེད་མོ་རྩེ་ཤེས་ཀྱི་མི་འདུག་སྐད་ཆ་བཤད་ཤེས་ཀྱི་མི་འདུག་ དེ་སོ་སོ་ཡིན་ན་སྔོན་མ་མི་ཤེས་ཉིན་དེ་བྲིས་ཡིན། དེ་ཡང་དེ་སྒང་ལ་ཨ་ནི་རྗེས་ནས་འདི་སྐོར་ལ་དོ་སྣང་བྱེད་ཡོང་དེ་སྒང་ལ་འདིའི་བར་འདི་ལ་བུ་གུ་ལ་སེམས་ཁམས་ཀྱི་དཀའ་ངལ་ཧ་ཅང་ཆེན་པོ་ཅིག་འཕྲད་གི་འདུག་འོ་ནི་ད་ལྟ་གཞན་དག་ཅིག་རྩེད་མོ་རྩེ་དེ་སྒང་ལ་ད་འདི་དཔེ་གདོང་ཉེ་ཞུ་གི་ཡོད་རེད། ཁྱེད་རང་གི་པཱ་ལགས་ད་ལྟ་ཅིག་ཅིག་ཅིག་མིག་འདྲ་བོ་འདུག་མིག་འདྲ་བོ་འདུག་ཁྱེད་རང་ཨ་མ་སྐྱག་པ་འདྲ་བོ་འདུག་ཁྱེད་རང་ཨ་མ་ཅི་འདྲ་ཅི་འདྲ་འདུག་ལབ་འདུག་འོ་འདི་བུ་གུ་སེམས་པ་ལ་ཧ་ལས་པ་ཕོག་གི་ཡོད་རེད། འོ་དེ་ཅི་ཡོང་དེ་ང་ཁྱེད་རང་སྤུན་ཀྱག་ཡིན་ན་འདྲ། ཁྱེད་རང་ཨ་ཁུ་ཡིན་ན་འདྲ། ད་ཚ་བོ་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། དེ་འདྲའི་བཤད་ཡང་སྐད་ཆ་དེ་འདྲ་ཡང་དང་ཡང་དུ་བཤད། ད་བར་ཅིག་ལ་བུ་གུ་དེ་ཁྱེད་རང་ལ་རྣམ་རྟོག་ཟ་གི་རེད། སེམས་པའི་ནང་ལ། འདིའི་བུ་གུ་གི་སེམས་ཁམས་ཁོ་རང་ལ་ཡང་དང་ཡང་དུ་དཀའ་ངལ་ཅིག་འཕྲད་ཡོང་དུས་ང་སྤྱིར་བཏང་གི་ཆ་ནས་བུ་གུ་ཟེར་དུས་སྒང་ལ་ཁོ་རང་གི་སེམས་པའི་ནང་ནས་ཕ་མ་གཉིས་དེ་ཚད་མེད་ད་ག་རེ་ཟེར་དགོས་རེད། དཔེ་ཅིག་ལྷད་མེད་རྒྱུ་གི་མི་ཅིག་ལ་མཐོང་གི་ཡོད་རེད། ད་ཡིན་ནའང་མི་ཅིག་གིས་དུས་སུ་སྐྱོན་རྒྱབ་ཡོང་དུས་སྒང་ལ་དེ་ཁོ་རང་ལ་སྐྱོན་རྒྱབ་ཡ་ལས་ཧ་ཅང་ཕོག་གི་རེད། འོ་འདུག་སེ་ད་འདི་འདྲའི་ཅིག་བཤད་སྙིང་བྲོ་སོང་། དེ་ཅི་ཡོང་དུས་སྒང་ལ་ཨ་ནི་ད་བུ་གུ་ལ་སྐད་ཆ་བཤད་ན་ད་ལྟ་ཕྱི་ལོགས་གི་དེ་ཕྱི་རྒྱལ་གི་ཕ་མ་དེ་ཚོ་ད་རྒན་ལགས་དེ་ཚོ་སྐད་ཆ་ག་རེ་བཤད་གི་འདུག་ལབ་དུས་སྒང་ལ། དང་པོ་ཁོ་རང་བུ་གུ་གི་གཟུགས་པོ་ད་མཐོ་དམའ་མ་བསྡད་ནས་སྐད་ཆ་བཤད་དགོས་ན། སྐད་ཆ་བསླབ་བྱ་རྒྱབ་དགོས་ན་འདྲ། རྩེད་མོ་རྩེ་དགོས་ན་འདྲ། སྐད་ཆ་བཤད་གང་ཅི་སྤྱིར་བཏང་གི་སྐད་ཆ་འདྲ་བོ་འགོ་བཙུགས་ཀྱི་ཡོད་ན་ཡང་། དང་པོ་བུ་གུ་ད་མཐོ་དམའ་གཅིག་པ་ཞིག་ཀྱང་བསྡད། ཨ་ནི་བུ་གུ་གི་གདོང་པ་ད་ཁྱེད་རང་གི་གདོང་པ་ད་ཁ་ཐུག་ཁ་ཐུག་འདྲ་བོ་བྱས། ཨ་ནི་བུ་གུ་ལ་སྐད་ཆ་བཤད་ཡོང་དུས་སྒང་ལ་དང་པོ་ཁོ་རང་ཧ་ཅང་གི་བློ་བདེ་ཡ་གཅིག་གི་སྒང་ནས་སྐད་ཆ་འགོ་བཙུགས་དགོས་རེད། དཔེ་བླངས་ན་ཁོ་རང་གི་དུག་ལོག་འདྲ་བོ་ཞིག་གོན་འདུག་ན། ད་དཔེ་བླངས་ན་ཟ་ཡ་འདྲ་བོ་ཞིག་ཟ་ཡ་ཞིམ་པོ་འདྲ་བོ་ཞིག་ཟ་གི་ཡོད་ན་འདྲ། མངར་མོ་འདྲ་བོ་ཞིག་ཟ་གི་ཡོད་ན། འདི་ཞིམ་པོ་ཁ་བོ་འདུག་འདི་དཔེ་ཞིམ་པོ་ཡོད་ས་རེད་ད། ཟེར་ཡ་འདྲ་བོ་ད། ཁྱེད་རང་དུག་ལོག་དེ་དཔེ་སྙིང་རྗེ་བོ་འདུག་ཟེར་ཡ་འདྲ་བོ། ཁྱེད་རང་དུག་ལོག་དེ་གོན་ན་ཁྱེད་རང་ལ་དཔེ་ལན་པོ་འདུག་ཁྱོད་དེ་དཔེ་སྙིང་རྗེ་བོ་འདུག་ཟེར་ཡ་འདྲ་བོ། ཁྱེད་རང་དུག་ལོག་དེ་སུས་ཉོས་སོང་། ཨ་མ་ཉོས་སོང་། པཱ་ལགས་ཉོས་སོང་ཟེར་ཡ་འདྲ་བོ། སྐད་ཆ་དེ་འདྲ་བཤད་ཡོང་དུས་སྒང་ལ་བུ་གུ་གི་སེམས་པ་དེ་ཧ་ཅང་ཁོ་རང་ལ་ཅིག་ག་རེ་ཟེར་དགོས་རེད། ཕར་ཆེ་བསྟོད་འདྲ་བོ་ཅིག་བྱས་པའི་ཁོ་རང་སེམས་པ་ལྷོད་ལྷོད་འདྲ་བོ་ཅིག་བྱས་པའི་སྒང་ནས་ཁྱེད་རང་ལ་སྐད་ཆ་བཤད་ཡ་དེ་འགོ་བཙུགས་ཡོང་གི་རེད། ད་དེའི་བར་དེ་ལ་ཡིན་ན་སྐད་ཆ་བཤད་དགོས་ན་ཡང་ལྷོད་ལྷོད་འདྲ་བོ་ཅིག་བྱས་ནས། ད་ཨ་ནི་ད་གིན་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ཨ། འདི་འདྲ་འདི་འདྲ་བྱེད་ཀྱི་འདུག་དེ་མ་བྱེད་ཨ། དེ་འདྲ་བྱས་ན་ཡག་པོ་ཡོད་མ་རེད། དེ་བྱས་ན་ཡག་ག་མ་རེད། དེ་དེ་ག་རེད། ཨ་ནི་བུ་གུ་འདི་ག་དེ་ཚོ་དེ་འདྲ་དེ་འདྲ་བྱེད་ཀྱི་རེད་ཟེར། ད་ལྷོད་ལྷོད་འདྲ་བོ་བྱས་ནས་བཤད་དགོས་རེད། ད་སྐད་ཆ་བཤད་སྟངས་འདྲ་བོ་དེ་འདྲ་རེད། རྩེད་མོ་རྩེ་སྟངས་ཡིན་ན་ད་ག་རང་རེད། བུ་གུ་ལ་རྩེད་མོ་རྩེ་དུས་སྒང་ལ་ང་ཚོ་ནམ་རྒྱུན་བོད་པ་གི་རྩེད་མོ་རྩེ་སྟངས་དེ་དངོས་གནས་དྲང་ནས་ཚད་ལས་བརྒལ་བ་རེད། ད་དཔེ་གལ་ཏེ་ངའི་སྐད་ཆ་འདི་ཡིད་ཆེས་ཀྱི་མེད་ན། ངའི་སྐད་ཆ་འདི་ཡིད་ཆེས་ཀྱི་མེད་ན་རྣམ་པ་ཚོ་ར། སོ་སོ་ད་མང་ཆེ་བ་ཕྱི་རྒྱལ་ཁག་ལ་ཞིག་ཡོད་རེད། ཁྱོད་ཚོ་གྲོགས་པོ་ཅིག་དབྱིན་ཇི་ཅིག་ལ། དབྱིན་ཇི་གི་བུ་གུ་ཅིག་ལ་ཁྱོད་ཚོ་སྐད་ཆ་ད་ག་རང་བཤད་ད། དེ་ཕ་མ་གི་གདོང་པ་ཞིག་ལྟ་ད། དེ་དུས་སྒང་ལ་ཨ་ནི་བུ་གུ་གི་གདོང་པ་ཞིག་ལྟ་ད། དེ་ཁྱེད་རང་སྐད་ཆ་དེ་འགྲིག་ཡོད་ན་མེད་ན་དེ་དུས་སྒང་ཧ་གོ་གི་རེད། འོ་དེ་ཅི་དུས་སྒང་ལ་ང་ཚོ་སྤྱི་ཚོགས་ཀྱི་ནང་ནས་ད་འདི་ཡང་ཅིག་བསམ་བློ་གཅིག་བཏང་ནས་བུ་གུ་ལ་སྐད་ཆ་བཤད་དགོས་དུས་སྒང་ལ་ཕ་མ་ཡིན་ན་འདྲ། སྤུན་ཀྱག་ཡིན་ན་འདྲ། གྲོགས་པོ་ཡིན་ན་འདྲ། རྒན་ལགས་ཡིན་ན་འདྲ། བུ་གུ་ལ་སྐད་ཆ་བཤད་དུས་སྒང་ལ་ཕར་ཕྱོགས་ལ་སྐད་ཆ་བཤད་དུས་སྒང་ལ་ཕར་ཕྱོགས་དེ་ཉན་ཡག་གི་ཆེད་དུ་ཁོ་རང་གི་བློ་བདེ་བོ་དང་ཁོ་རང་བག་ཕབ་པོ་གཅིག་ཡོང་དགོས་རེད། དེ་འདྲའི་ཞིག་གི་སྒང་ནས་ཨ་ནི་སྐད་ཆ་འགོ་ཚུགས་ཡོང་དུས་སྒང་ལྷོད་ལྷོད་འདྲ་བོ་ཆགས་ཀྱི་འདུག་འོ་དེ་འདྲའི་རེད། ད་དེའི་སྔོན་ལ་ཡང་ད་ག་ཟིག་ཅིག་ད་ག་རེ་ཟེར་དགོས་རེད། ང་ཚོ་སྤྱི་ཚོགས་ཀྱི་ཁྲོད་ལ་དེ་ཟིག་ཅིག་དོ་སྣང་འདྲ་བོ་མ་བྱེད་རྒྱུ་ཅིག་བུ་གུ་ད་ཁྱིམ་ཚང་གི་སློབ་གསོ་ཟེར་ན་བུ་གུ་གི་སློབ་གསོ་ཟེར་ན་འདྲ། འདིའི་ནང་ནས་འདིའི་ནང་གསེས་ཀྱི་ཡང་ཅིག་དོ་སྣང་མ་བྱེད་ས་འདྲ་བོ་ཅིག་མིན་འགྲོ་བསམ་ནས་ཨ་ནི་དུས་སུ་ཅིག་བཤད་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་གཤམ་དེ་ལ་ཨ་ནི་ངས་ད་ལྟ་བྱིས་པའི་དེབ་ཀྱི་དེབ་ཕྲེང་བདུན་པ་དེ་མུ་མཐུད་དུ་ངོ་སྤྲོད་བྱེད་ཀྱི་ཡིན། འོ་ཡ། ད་དེ་ནི་ད་དེ་རིང་སྐབས་སུ་བབ་པ་ངོ་སྤྲོད་བྱེད་ཡ་དེ་བྱིས་པའི་དེབ་ཀྱི་དེབ་ཕྲེང་བདུན་པ། ད་བྱིས་པའི་དེབ་ལ་ནང་གསེས་ཀྱི་བོད་སྐད་ཟེར་ཡ་གཅིག་དང་བོད་ཡིག་ཟེར་ཡ་གཅིག་དེ་ནས་ད་ལྟ་བྱིས་སྒྲུང་ཟེར་ཡ་གཅིག་དེ་འདྲ་གཅིག་གི་ཁག་གསུམ་ཡོད་པ་དེའི་ནང་གི་བོད་ཡིག་ཟེར་ཡ་དེ་རེད། བོད་ཡིག་ཟེར་ཡ་དེ་ལ་ནི་སྟོད་ཆ་སྨད་ཆ་བར་ཆ་གསུམ་མ་གཏོགས་ཡོད་མ་རེད། ད་འདིའི་ཆ་ལ། ད་འདི་ཡིན་ན་ནི་ཁོ་བྱིས་པའི་དེབ་ཀྱི་དེབ་ཕྲེང་བདུན་པ་དུ་སུ་རེད། ཨ་ནི་བོད་ཡིག་གི་སྟོད་ཆ་སྨད་ཆ་བར་ཆ་གསུམ་གྱི་ནང་གི་བར་ཆ་དེ་རེད། ད་དེབ་དེ་ཡིན་ན་ཁོ་རང་གི་བརྗོད་བྱ་འདྲ་བོ་གཙོ་བོ་དེ་འདི་ནང་ལ་བུ་གུ་ག་རེ་ངོ་སྤྲོད་བྱེད་དགོས་ལ་དེ་སྒང་ལ་སྔོན་རྗེས་ཡང་གསུམ་དེ་ངོས་འཛིན་གསལ་བོ་ཅིག་བྱེད་ཡ། དེ་བེད་སྤྱོད་ཡག་པོ་ཅིག་བྱེད་ཡ། དེ་འོ་དེ་འདྲས་བྱེད་ཀྱི་ཡོད་རེད། སྤྱིར་བཏང་གི་ཆ་ནས་ད་ལྟ་བོད་ཡིག་སྟོད་ཆ་སྨད་ཆ་བར་ཆ་གསུམ་དེ་དེབ་འདི་གསུམ་གི་ནང་ལ། ང་ཚོ་བོད་ཡིག་གི་གོམ་པ་དང་པོ་དེ་ཨ་ནི་ད་ཅིག་འཛིན་གྲྭ་དང་པོ་ཟེར་ན་ད་ཕལ་ཆེར་བོད་ནང་གི་འཛིན་གྲྭ་དང་པོ་འདྲ་བོ་ཅིག་དེ་འདྲའི་ཅིག་གི་ཚད་དེ་ད་ཨ་ནི་དུམ་བུ་གསུམ་བྱས་ནས་ལས་སླ་བོ་སྒང་ནས་གང་ཟེར་དེ་སྒང་ལ་ད་ང་ཚོ་ཕྱི་རྒྱལ་ཁག་ནས་བུ་གུ་ཅིག་ཕ་མ་དང་དུས་ཚོད་ལ་ཡོད་པའི་དུས་ཚོད་དེ་དངོས་གནས་བྱས་ན་ཡི་གེ་སྦྱང་ཡག་གི་ལོ་ཚོད་ད་མ་རེད། ཡིན་ན་ཡང་ད་ང་ཚོ་དེ་བར་དུ་དེ་ལ་གོ་སྐབས་མི་འདུག་ཨ། བུ་གུ་ས་གནས་སློབ་གྲྭ་ལ་འགྲོ་རན་དུས་སྒང་ལ་ཁོ་ལོ་སྒང་ནས་ཡ་ཅིག་གལ་ཆེན་ཟིག་ལ་སླེབས་བསྡད་ཡོད་རེད། དེ་ཅི་ཡོང་དུས་སྒང་ལ་ད་འདི་ཏོག་ཙམ་ཅིག་ལོ་ཚད་མ་རན་པའི་དུས་ཚོད་ནས་བསླབ་དགོས་ཡིན་ཙང་ཨ་ནི་ངས་འདི་ལས་སླ་བོ་ཅིག་གི་སྒང་ནས་ཨ་ནི་བུ་གུ་ལ་རི་མོ་དང་མཉམ་གཅིག་ཏུ་གཙོ་ཆེ་ཤོས་རི་མོ་གཙོ་བཟུང་གི་སྒང་ནས་ཨ་ནི་ཏོག་ཙམ་བྱས་ནས་བསྒྲིགས་བཞག་ཡོད། འོ་དུ་སི་རེད། ད་དེ་བྱས་ཡོང་དུས་སྒང་ལ་ཨ་ནི་དེབ་འདི་ཁོ་རང་གི་ཅིག་དེབ་འདི་སྒྲིག་དུས་སྒང་ལ། ད་འདི་ལ་མི་སྣ་མང་པོ་ཅིག་ལ་ཡང་ཅིག་སྐད་ཆ་དྲིས་དུས་འདྲ་བོ་མང་པོ་གང་ལ་གང་འཚམ་བྱས་ཡོད་རེད། ཨ་ནི་ཁོ་རང་གི་དཀར་ཆག་གི་སྒང་ནས་བྱེད་དུས་སྒང་ལ་ད་འདི་རྗེས་འཇུག་10་དང་སྔོན་འཇུག་ལྔ། འདིའི་དཀར་ཆག་གི་ནང་ད་ཁོ་རང་གི་ནང་བརྗོད་བྱ་འདྲ་བོ་དེ་རེད། ད་འདིའི་དངོས་གནས་དྲང་ནས་བྱས་ན་བོད་པ་ཕ་མ་ཡིན་ན་འདྲ་དགེ་ལགས་འདྲ་ཡིན་ན་འདྲ་བུ་གུ་ལ་ཅིག་བོད་ཡིག་བསླབ་གི་ཡིན་ལབ་དུས་སྒང་ལ་ད་ལས་སླ་ཤོས་དེ་ད་འདི་ལས་སླ་ཅིག་ད་རྩ་བ་ཉིད་ནས་ད་འགྲོ་ཡ་མི་འདུག་ད་འདི་ལས་སླ་ཅིག་རྩ་བ་ཉིད་ནས་འགྲོ་ཡ་མི་འདུག་འདི་ད་དཔེ་ད་ཁོ་དུས་ཚོད་འདྲ་བོ་ཅིག་ག་རེ་ཟེར་དགོས་རེད། ཆ་ཤས་འདྲ་བོ་ཅིག་མ་སོང་ན་ཨ་ནི་བོད་ཡིག་གི་གོམ་པ་དང་པོ་དེ་ཆ་ཤས་ད་ཆེན་པོ་གསུམ་འདྲ་བོ་ཅིག་ལ་བགོས་ནས་འོ་དུ་བྱས་ནས་ད་ངས་སྟོད་ཆ་སྨད་ཆ་བར་ཆ་གསུམ་བྱས་བཞག་རེད། ད་ད་ལྟ་སྟོད་ཆ་དེའི་ནང་གི་དེ་ངས་ཁ་སང་ངོ་སྤྲོད་བྱས་ཚར་རེད། རྣམ་པ་ཚོ་ད་ལྟ་བོད་བྱིས་པའི་དེབ་ཀྱི་དེབ་ཕྲེང་6་པ་དེ་ནང་ད་ལྟ་དེ་ནང་ལ་ཨ་ནི་ཧ་གོ་ཡོད་རེད། ད་འདི་ནང་ལ་ཨ་ནི་རྗེས་འཇུག་10་དང་སྔོན་འཇུག་ལྔ། ང་ཚོ་ནམ་རྒྱུན་ཅིག་ངག་རྒྱུན་ནས་བཤད་སྟངས་ལ་སྔོན་རྗེས་ཡང་གསུམ་ལབ་ཡ་ཅིག་འདི་འདྲས་ཅིག་ཡོང་གི་འདུག་བ། མགོ་ཅན་དང་འདོགས་ཅན་དེ་ནས་སྔོན་རྗེས་ཡང་གསུམ་ཟེར་ཡ་འདྲ་བོ་དེ་འདྲས་ཡོང་གི་འདུག་ད་དབྱངས་གསལ་གཉིས་དང་སྔོན་རྗེས་ཡང་གསུམ་ཟེར་དེ་འདྲས་ཅིག་ནས་ཡོང་གི་འདུག་ད་ཡིན་ནའང་ཁོ་ཕ་བུ་གུ་གི་སྦྱང་བྱ། ཁོ་རང་གི་སྦྱང་བའི་གོ་རིམ་འདྲ་བོ་ལ་བལྟས་ཡོང་དུས་སྒང་ངེས་པར་དུ་རྗེས་འཇུག་དེ་དང་པོ་ངོ་སྤྲོད་བྱེད་དགོས་བ། དེའི་རྗེས་སུ་ཨ་ནི་སྔོན་འཇུག་ལྔ་དེ་ངོ་སྤྲོད་བྱེད་དགོས་བ། རྗེས་འཇུག་དེ་མེད་ན་ཨ་ནི་སྔོན་འཇུག་ལྔ་དེ་དང་པོ་ངོ་སྤྲོད་བྱེད་མ་ཐུབ་པ་འདྲ་བོ་ཆགས་ཀྱི་འདུག་དེ་བྱས་ཡོང་དུས་སྒང་ལ་ཨ་ནི་རྗེས་འཇུག་10་དེ་ངོ་སྤྲོད་བྱེད་ཡ་རེད། ད་འདིའི་ནང་གི་ཤོག་གུ་དང་པོ་དེ་ལ་ལྟ་ཡོང་དུས་སྒང་ལ་སྤྱི་ཡོངས་ཀྱི་ཆ་ནས་ད་འདི་རྗེས་འཇུག་ལ་ནི་ད་རྗེས་འཇུག་ཀ་ང་ད་ན་བ་མ་ར་ལ་ས་དེ་རྗེས་འཇུག་10་དེ་དུ་སི་ད་ཟུར་དེ་ལ་ཁོ་ལ་བཞག་བཞག་ཡོད་རེད། ད་ནམ་རྒྱུན་ཡིན་ན་བུ་གུ་ལ་བསླབ་དུས་སྒང་ལ་ཨ་ནི་བུ་གུ་ལ་དང་པོ་འདི་ངག་ལ་འཆང་ཡག་གི་ཆེད་དུ་འདི་ནས་རྗེས་འཇུག་ཟེར་རྗེས་འཇུག་བྱས་ནས་ཨ་ནི་རྗེས་འཇུག་ཀ་ང་ད་ན་བ་མ་ཨ་ར་ལ་ས་ཟེར་ད་དེ་བུ་གུ་ལ་ངག་ལ་དེ་བྱང་ཅིག་ད་ཨ་ནི་རྗེས་མ་ལ་ཁོ་རྗེས་འཇུག་10་ལབ་དུས་སྒང་ལ། རྗེས་འཇུག་ལབ་ན་གང་གི་གང་གི་རེད་ལབ་དུས་སྒང་ལ་ཨ་ནི་ཀ་ང་ད་ན་བ་མ་ཨ་ར་ལ་ས་དེ་ཀ་ང་ད་ན་བ་མ་ཨ་ར་ལ་ས་དེ་ཤར་རྒྱག་ཁོ་རང་གི་ངག་ཐོག་ལ་བྱང་འགྲོ་གི་རེད། དེའི་ཆེད་དུ་ངས་འདི་ལ་ཏོག་ཙམ་དམིགས་སུ་བཀར་ནས་འདི་ལ་བཞག་ཡིན། ད་འདིའི་ཤོག་ངོས་འདི་ནས་ཨ་ནི་ད་ལྟ་སྐབས་སུ་བབས་པའི་ཨ་ནི་རྗེས་འཇུག་ཡི་གེ་10་ནང་གི་ཀ་དེ་དང་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་བྱས་ཡོང་དུས་སྒང་ལ་ད་ཀ་དེ་འདི་ལ་བཞག་ནས་ད་འདི་དེ་གཙོ་ཆེ་ཤོས་སྦྱོར་ཀློག་རེད། སྦྱོར་ཀློག་བྱེད་སྟངས་ཀྱི་ཐད་ལ་ད་འདུག་བཞག་རེད། ད་སྦྱོར་ཀློག་བྱེད་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་སྦྱོར་ཀློག་འདི་དང་པོ་ལས་དང་པོ་ཡིན་དུས་སྒང་ལ་སྦྱོར་ཀློག་དེ་ཡག་པོ་ཅིག་བུ་གུ་ལ་བྱང་ཐུབ་པ་ཡིན་ན་རྗེས་མ་ལ་ཁོ་ཡི་གེ་ག་བ་ནས་ཀློག་ན་ག་རེ་ཀློག་དགོས་ན་ཡང་ཁོ་དཀའ་ངལ་ཁྱོན་ནས་མ་འཕྲད་པ་འདྲ་བོ་དེ་རེ་ཆགས་ཀྱི་འདུག་དེ་བྱས་ཡོང་དུས་སྒང་ལ་ད་འདི་གི་ཤོག་ངོས་འདི་ཡིན་ན་སྦྱོར་ཀློག་འདྲ་བོ་བྱེད་ཡག་གི་ཆེད་དུ་འདུག་སེ་རེད། ད་དེ་ལ་ཨ་ནི་དཔེ་བླངས་ན་ཅིག་ངག་ལབ་ན་དོན་དག་ག་རེ་རེད་ཟེར་ཡ་འདྲ་བོ་དེ་རེ་བྱས་ཡོང་དུས་སྒང་ལ་ཡང་ང་ཚོ་དེ་སུ་ཆོད་འགྲོ་གི་ཡོད་རེད། ད་གཙོ་ཆེ་ཤོས་འདི་ཡང་ནས་ངག་ག་ངག་དེ་དཔེ་ཏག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 ་ཁོ་རང་གི་སྒྲ་དེ་ཡག་པོ་ཡོང་ཐུབ་པ། ད་དཔེ་བླངས་ན་སོ་སོ་ད་དཔེ་བླངས་ན་ངས་ནམ་རྒྱུན་ཤོད་ད་ཡོད། སོ་སོ་ང་ཚོ་བོད་ས་གནས་གསུམ་གི་སྐད་ཟེར་ན་འདྲ་ད་ཆོལ་ཁ་གསུམ་གི་སྐད། ཡི་གེ་གི་ཀློག་སྟངས་མ་འདྲ་བ་གསུམ་དེ་གང་གི་སྒང་ནས་ཀློག་གི་ཡོད་ན་ད་ག་རང་བྱས་ནས་དག་མོ་བྱས་ནས་ད་སོ་སོ་ཡག་ཐག་ཆོད་ཅིག་ཀློག་འདི་ད་བུ་གུ་ལ་སྦྱོར་ཀློག་བྱེད་སྟངས་དེ་ངེས་སེམས་ཡག་གི་ཆེད་དུ་རེད། ཨ་ནི་གཞན་དག་ཅིག་འདིའི་ཤོག་ངོས་འདི་ངས་ག་རེ་བྱས་ནས་ནག་པོ་བྱས་ཡིན་ལབ་ན་ནམ་རྒྱུན་ཡིན་ན་ང་ཚོ་ཅིག་ནག་པོ་ད་ནག་པང་ད་དེ་སྒང་ལ་ཨ་ནི་འདུག་སེ་ས་སྨྱུག་གི་དཀར་པོ་བྲིས་བཞག་ཡ་དེ་བུ་གུ་ལ་ཧ་ཅང་ཅིག་མིག་ནང་ང་ཅིག་མཐོང་བདེ་བོ་འདྲ་བོ་ད། དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ད་དེང་སང་འདི་འདྲའི་ད་ཤེལ་སྒོ་གི་ད་ག་རེ་ཟེར་དགོས་རེད། ནག་པང་ཟེར་ན་འདྲ་དེ་འདྲའི་གི་སྒང་ལ་ཚོན་མདོག་འདྲ་མི་འདྲ་གི་བྲིས་བསྡད་དེ་སྐབས་སྐབས་ལ་ཅིག་མིག་ལ་མཐོང་མ་མཐོང་བ་འདྲ་བོ་གསལ་མ་གསལ་བ་མིག་གི་ནང་ཐོགས་མ་ཐོགས་པ་འདྲ་བོ་དེ་འདྲའི་བྱེད་ཀྱི་འདུག་བ། དེ་འདྲའི་བྱས་ཡོང་དུས་སྒང་རང་བཞིན་གྱི་ནག་པོ་དང་དཀར་པོ་འདི་ཁོའི་ཚོན་མདོག་གི་ཆ་ནས་དབྱེ་བ་ཧ་ཅང་ཅིག་ཕྱེ་ཐུབ་མཁན་དེ་འདྲའི་ཞིག་རེད་ཤག་ད་འདི་ལ་ཡང་ངས་འདུག་བྱས་ནས་ང་ཚོ་སྲོལ་རྒྱུན་གྱི་ནག་པང་དེ་འདྲའི་ཅིག་གི་ཨ་ནི་པར་དངོས་སུ་བཞག་ནས་ཨ་ནི་དེའི་སྔོན་ལ་ཡི་གེ་འདུག་བཞག་ཡོད། ད་གཤམ་དེ་ལ་འདུག་སེ་ས་སྨྱུག་དེ་ཚོ་ཁོ་རི་མོ་དང་ཨ་ནི་འདི་སུབ་ཡ་དེ་ཚོ་དེ་ཚང་མ་འདི་ལ་ཅིག་པར་འདྲ་བོ་བཞག་ནས་བུ་གུ་ལ་ཁོ་ཅིག་ནག་པང་གི་ངོ་ལ་བལྟས་བསྡད་རྒྱུ་གི་ཚོར་སྣང་སླེབས་ཡག་གི་ཆེད་དུ་ངས་འདུག་སེ་བསྒྲིགས་བཞག་ཡོད། ད་འདི་ནས་ད་ལྟ་ཤོག་ངོས་གཉིས་པ་འདི་འདི་རེད། ཤོག་ངོས་གཉིས་པ་འདི་ཡིན་ན་ད་འདི་ལ་ད་དཔེ་བླངས་ན་ཡི་གེ་ཀློག་སྟངས་དེ་ཚང་མ་ཅིག་ཀློག་སྟངས་དེ་ཚང་མ་ཤེས་ཚར་སོང་ལ་ཨ་ནི་ཕར་ཕྱོགས་ནས་ཁོ་ད་དེ་བེད་སྤྱོད་བྱེད་ཡ་རེད། རྗེས་འཇུག་ཀ་དེ་ད་ཤོག་ངོས་འདི་ནས་རྗེས་འཇུག་ཀ་དེ་གཙོ་བཟུང་གི་སྒང་ནས་ཨ་ནི་འདི་བྱེད་ཀྱི་ཡོད་རེད། དེ་བྱས་ཡོང་དུས་སྒང་ལ་ཨ་ནི་རྗེས་འཇུག་ཀ་དེ་བེད་སྤྱོད་བྱས་ནས་ད་ཕར་ཕྱོགས་ནས་ཀ་ག་ཀ་པ་ཀག་པ། དེ་ནས་ཕ་ག་ཕག་ཕག་པ། དེ་ནས་ད་ཐ་ག་ཐག་པ་ཐག་པ། ད་འདི་ག་འདྲ་སེ་ལབ་ཀྱི་ཡོད་ན་ཐ་ག་བཞག་ཐག་པ་ཐག་པ་ཟེར་གྱི་ན་ཕ་ག་བཞག་ཕག་ཕག་ཟེར་གྱི་ན། ཨ་ནི་ལ་ག་ལག་པ་ད་ག་འདྲ་སེ་ཀློག་གི་ཡོད་ན་འུ་ཚོ་ད་ཁྱོད་ཚོ་སོ་སོ་ག་རེ་ག་འདྲ་སེ་ལབ་གི་ཡོད་ན་ད་བུ་གུ་ལ་འདི་འདྲའི་ལབ་རྒྱུ་རེད། ད་གང་ཅི་འདི་ཤོག་ངོས་འདི་ནས་ཡི་གེ་ཀ་དེ་བེད་སྤྱོད་བྱས་ནས་ད་མིང་ཚིག་ངོས་ཟིན་ཡ་རེད། འདི་གནད་འགག་འདྲ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད། གང་ཟེར་དུས་སྒང་ལ་འདི་ཡི་གེ་འདི་ནང་ན་ཁྱོད་རང་ཚོ་ལྟ་དང་འདི་ནང་འདི་ལ་ད་ལྟ་དབྱངས་གསལ་གཉིས་དང་སྔོན་འཇུག་ག་མ་གཏོགས་རྩ་ནས་ཡོད་མ་རེད། དབྱངས་གསལ་གཉིས་ཁར་ཅན་ཡོང་དགོས་རེད་ལ། དེ་སྒང་ལ་འདི་གི་སྟོད་ཆ་ནང་ལ་དབྱངས་གསལ་གཉིས་སྦྱངས་ཚར་རེད། དབྱངས་དང་གསལ་བྱེད་གཉིས། དེ་སྒང་ལ་གསལ་བྱེད་30ཐམ་པ་དབྱངས་བཞི་དེ་ཨ་ནི་དབྱངས་བཞི་དེ་གསལ་བྱེད་30ཐམ་པ་ལ་ཞུགས་ནས་ཨ་ནི་དེ་གི་སྒྲ་ཀློག་སྟངས་དེ་གི་མིང་ཚིག་འདྲ་བོ་བྱས་ནས་སྦྱངས་ཚར་རེད། ད་གོ་རིམ་བྱས་ནས་སྦྱངས་ཡོད་ན། ངས་དེབ་དེ་གི་གོ་རིམ་བྱས་ནས་སྦྱངས་ཡོང་ན་སྐབས་འདིར་སླེབས་དུས་སྒང་ལ་འདི་ཚོ་ཁོ་ཀློག་ཐུབ་ཀྱི་ཡོད་རེད། གང་ཟེར་ན་ད་འདི་ནང་དེ་ལ་དབྱངས་གསལ་མ་ཡིན་པ་དང་རྗེས་འཇུག་དབྱངས་གསལ་གཉིས་དང་རྗེས་འཇུག་ག་མ་ཡིན་པའི་མིང་ཚིག་གཅིག་ཀྱང་འདི་ནང་ལ་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་ཡོད་མ་རེད། དེ་ཅི་ཡོང་དུས་སྒང་ལ་ཨ་ནི། སྦྱངས་ཚར་རྒྱུ་གི་ཚིག་དེ་ཚོ་བེད་སྤྱོད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ངས་འདུག་སེ་དེ་ག་ང་ཕྱི་རྒྱལ་གྱི་སྐད་ཡིག་དེ་ཚོ་ཅིག་བོད་གི་ལམ་སང་ཤེས་མ་འདྲ་བོ་ཅིག་ལམ་སང་སེམས་པའི་ནང་ངེས་ཡ་དེ་ག་རེ་ཟེར་ན་ཚིག་གཅིག་གཉིས་ཅིག་མ་གཏོགས་མ་ཤེས་ན་ཁོ་ལམ་སང་ད་ག་རང་མིང་ཚིག་དེ་ཅིག་གི་སྒང་ལ་བེད་སྤྱོད་བྱེད་གི་འདུག་ང་ཚོ་སྲོལ་རྒྱུན་གྱི་སློབ་དེབ་དེ་ཚོ་ཡིན་ན་ད་ཆ་ཚང་བ་ཅིག་ཤེས་ནས་ཨ་ནི་གཞི་ནས་ཅིག་བྲིས་ཡ་འདྲ་བོ་དེ་འདྲས་བྱེད་གི་འདུག་དེ་འདྲས་བྱེད་ཡོང་དུས་སྒང་ལ་ཨ་ནི་ངས་འདི་ལ་ཤོག་ངོས་འདི་ཚོ་ཚང་མ་དེ་ཅིག་ཤོག་ངོས་འདི་ངས་འདི་ནས་ཁོ་སྦྱངས་ཕར་ཕྱོགས་ནས་བེད་སྤྱོད་བྱེད་ཡ། འདིའི་གཤམ་དེ་ལ་ནི་སོ་སོའི་སྦྱོང་བརྡར་བྱེད་ཡ་འདྲ་བོ་རང་སྦྱོང་འདྲ་བོ་བྱེད་ཡ། ད་དཔེ་བླངས་ན་ངས་དཔེ་མཚོན་གཅིག་བཞག་ཆོག་འདི་ལ་བོད་པ་ཟེར་ནས་འདི་དཔེ་མཚོན་གཅིག་བཞག་ཆོག་འདུག་ད་འདིའི་གཤམ་གི་རྗེས་འཇུག་ག་འདི་ཚོ་ཚང་མ་ད་འདི་ཕར་ཕྱོགས་གི་ཚུར་ཕྱོགས་གི་ཚིག་འདིའི་ནང་ནས་བཙལ་བཅུག་ན་འགྲིག་གི་ཡོད་རེད། ཨ་ནི་བོད་གི་ལ་བྲིས་བཅུག་ད་འདིའི་སྒང་ལ་ཡི་གེ་བྱས་ནས་བྲིས་བཅུག་ད་འདིའི་སྒང་ལ་བྲིས་ནས་བསུབ་ན་དེ་འདྲ་བྱས་ན་འགྲིག་གི་ཡོད་རེད། འདི་ཤོག་གུ་དཔེ་མཐུག་པོ་དེ་འདྲ་རེད། ཤོག་གུ་མཐུག་པོ་ཡིན་དུས་སྒང་ལ་བོད་གི་ལས་སླ་བོ་རེད་ཐུབ་གི་མ་རེད། འོ་དེ་འདྲ་བྱས་ནས་ད་གཤམ་དེ་ལ་བོད་གི་ཅིག་རང་སྦྱོང་འདྲ་བོ་བྱེད་ཡ། འོ་དེ་འདྲ་རེད། ཚུར་ཕྱོགས་འདི་སྒྲ་སྦྱོར་ཀློག་རེད། ཕར་ཕྱོགས་དེ་བེད་སྤྱོད་བྱེད་ཡ་རེད། འདི་གི་གཤམ་གི་འདི་རང་སྦྱོང་བྱེད་ཡ་རེད། འོ་དུ་བྱས་ནས་ད་རྗེས་འཇུག་10གི་ཤོག་ངོས་དེ་ཆ་ཚང་འདུག་སེ་ཡོད་རེད། རིམ་པས་རིམ་པས་ཡོད་རེད། ད་ངས་འདི་རེ་རེ་རེ་འགྲེལ་བཤད་རྒྱག་མ་དགོས་ཅི། དེ་ནས་མ། ད་སྔོན་འཇུག་སྔོན་འཇུག་ལྔ་དེའི་སྒང་ལ་སླེབས་དུས་སྒང་ལ་ཡང་ད་ག་རང་རེད། སྒང་དེ་ལ་སྔོན་འཇུག་ཀ་ད་པ་མ་ཨ་ཟེར། ད་སྔོན་འཇུག་ཀ་ད་པ་མ་ཨ་དེ་དང་པོ་དེ་ལ་བཞག་ཨ་ནི་བོད་གི་ལ་རེ་རེ་ལ་ལྟ་བཅུག་དུས་སྒང་ཡ་ད་དང་པོ་འདི་ཅིག་ཀློག་ལ་ལབ་དུས་སྒང་ལ་དང་པོ་ད་ག་རང་ནས་ཁ་ཐུག་ལ་འདི་འགྲོ་ནས་ཀློག་ཡ་དེ་མ་བྱེད་ཡ་བྱས་ནས་སྔོན་འཇུག་ཟེར་ནས་ཀ་ད་པ་མ་ཨ་ཟེར། ད་དེ་ཁོ་སེམས་པ་ལ་ངག་ཐོག་ལ་མང་པོ་སྦྱངས་བཅུག་ཨ་ནི་སེམས་པའི་ནང་ལ་མང་པོ་ངེས་འགྲོ་གི་རེད། ད་སྐབས་འདི་གི་ཀ་འདི་གང་ཟེར་དུས་སྒང་ད་རྗེས་འཇུག་སྔོན་འཇུག་ཀ་རེད། ད་སྒང་ནས་རྗེས་འཇུག་10དེ་སྦྱངས་ཚར་རེད། ད་གཤམ་དེ་ལ་ཨ་ནི་ད་སྔོན་འཇུག་བེད་སྤྱོད་བྱེད་གི་བཅུག་ཨ་ནི་ཚིག་གསུམ་ཡོད་རྒྱུ་དེ་ཀློག་སྟངས་རེད། ད་འདི་སྦྱོར་ཀློག་རང་རེད། ད་འདི་སྒང་ནས་བཤད་པ་ནང་བཞིན་སྦྱོར་ཀློག་གི་ཆེད་དུ་དོན་དུ་སུ་བྱེད་ཆོག་རེད་མ་གཏོགས། ད་དཔེ་བླངས་ན་འདི་ནས་ད་ཀ་ཅ་ར་ཅར་ལབ་ན་ག་རེ་རེད། དོན་དག་ག་རེ་རེད། འདི་ནང་དོན་ག་རེ་རེད་ཟེར་དེ་འདྲ་ཅིག་འགྲོ་དུས་སྒང་ལ་ད་འདི་དཔེ་རྙོག་འགྲོ་གི་རེད། རྙོག་འགྲོ་གི་རེད། ཨ་ནི་འདི་བོད་གི་ལ་འདི་ལ་ནང་དོན་བསླབ་ཡག་གི་ཆེད་དུ་རྩ་ནས་མ་རེད། གལ་ཏེ་བོད་གི་འདི་སྐོར་ནས་འདི་དོན་དག་འདི་ག་རེ་རེད་ལབ་ནས་དྲིས་བཞག་ན་ཨ་ནི་ཕ་མ་གི་ཚིག་མཛོད་དེ་ཚོ་ནང་ལྟ་ནས་འདི་ནང་དེ་ལ་ང་ཚོ་བོད་ཚིག་གི་ནང་ལ་ག་རེ་ག་རེ་ལབ་འདུག་ད་ཚིག་མཛོད་ནང་བཙལ་ནས་སོ་སོ་འགྲེལ་བཤད་རྒྱག་ཡ་རེད། དེ་མ་གཏོགས་ཅི་རེད། སྐབས་འདི་ནས་ཕ་བོད་གི་ལ་བསླབ་ཡ་འདི་འདི་པར་འདི་ལ་ད་སྦྱོར་ཀློག་བསླབ་ཡ་རང་རེད། དེ་འདྲ་བྱེད་ཡོང་དུས་སྒང་ལ་ད་འདི་ངོ་ནས་སྔོན་འཇུག་ལྔ་དེ་འགོ་བཙུགས་ནས་ད་ད་གི་ད་ག་རང་རེད། ཁོ་བོད་གི་འགྲོ་སྟངས་དེ་འདུག་སེ་བྱས། བེད་སྤྱོད་བྱེད་སྟངས་དེ་འདུག་སེ་བྱས་ནས་བོད་གི་རང་སྦྱོང་བོད་གི་སྦྱོང་བརྡར་བྱེད་བཅུག་ནས། ད་འདི་ནང་ནས་ཡང་དང་ཡང་དུ་བྲིས། ཡང་དང་ཡང་དུ་བསུབ། དེ་འདྲ་བྱས་ན་འགྲིག་གི་ཡོད་རེད། དཔེ་མཚོན་འདི་ཇི་མ་ཇི་བཞིན་བྱས་ནས་ཨ་ནི་ཕར་ཕྱོགས་ལ་ཤོག་གུ་གཅིག་གི་སྒང་ལ་ཡང་སྦྱང་བཅུག་ན་འགྲིག་གི་ཡོད་རེད། ད་སྒང་དེ་ནས་ད་དཔེ་བླངས་ན་སྐབས་འདི་གི་ཚིག་འདི་ཚོ་ཡིན་ན་ད་རྗེས་འཇུག་10དང་དབྱངས་གསལ་གཉིས་དང་རྗེས་འཇུག་10། ཨ་ནི་སྔོན་འཇུག་ཀ་མ་ཡིན་པའི་ཚིག་གཅིག་འདི་ནང་ལ་ཡོད་མ་རེད། དེ་བྱས་ཡོང་དུས་སྒང་ངས་འདི་ཚང་མ་ག་རེ་ཟེར་དུས་སྒང་ལ་བོད་གི་གསལ་བ་ཧ་མ་གོ་རྒྱུ་ཡི་གེ་འདི་ག་རེ་ཡིན་པ་འདི་དངོས་གནས་བསླབ་མ་སོང་ཟེར་ཡ་ཅིག་མེད་རྒྱུ་བྱས་ནས་ཁོ་རང་གི་སྦྱངས་ཚར་བ་དེ་བེད་སྤྱོད་བྱེད་རྒྱུ་དེའི་ཆེད་དུ་ངས་ཤོག་ངོས་འདི་འདུག་སེ་བཀོད་རེད། འོ་འདུག་སེ་བྱས་ནས་ད་སྔོན་འཇུག་ལྔ་དེ་ཇི་མ་ཇི་བཞིན་འདུག་སེ་རེད། ད་རྗེས་འཇུག་སྔོན་འཇུག་ལྔ་དེ་རྗེས་འཇུག་ནང་བཞིན་ད་དཔེ་མཚོན་དེ་ཚང་མ་འདུག་སེ་རེད། ད་འདི་ནས་ཡང་འཇུག་གི་ཐད་དེ་ལ་ངས་དམིགས་བསལ་གྱི་དཔེ་མཚོན་གཅིག་བཞག་མེད། ཡིན་ན་ཡང་སྐབས་འདི་ནས་ངས་ད་ལྟ་འདི་འདྲ་ཅིག་ཡོད། འདིའི་སྐབས་འདི་ནས་ཡང་འཇུག་བཞག་ཡོད་རེད། ཡི་གེ་གི་གྲུབ་ཚུལ་ངོས་འཛིན་ཅིག་ད་ང་ཚོ་བོད་ཡིག་གི་གྲུབ་ཚུལ་འདི་དཔེ་ཧ་ཅང་གལ་ཆེན་པོ་རེད་ཤག་སྤྱིར་བཏང་གི་བོད་གི་ལས་དང་པོ་བ་ཅིག་མཚོན་ན་འདི་སྒང་ལ་འདི་འདྲའི་ཡི་གེ་མང་པོ་མཉམ་གཅིག་ལ་འཛོམས་ཆགས་དུས་སྒང་ད་འདི་ག་རེ་ཡིན་ན་ག་རེ་ཡིན་ན་ཟེར་ཡ་ཅིག་འདུག་ང་ཚོ་འདི་རེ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 ་ལ་དོན་དག་རེ་རེ་ཡོད་ར། དེ་བྱས་ཡོང་དུས་སྒང་ལ་ཨ་ནི་བོད་གི་ཡི་གེ་གི་གྲུབ་ཚུལ་དེ་ངོས་ཟིན་ཡག་གི་ཆེད་དུ་ད་འདི་ནས་ངས་དང་པོ་དཔེ་ཁོ་རང་བསྟན་བཞག་ཡོད། འདི་ལ་འགྲེལ་བཤད་བརྒྱབ་བཞག་ཡོད། འདི་འདུག་སེ་འདི་ནས་བརྡ་རྟགས་འདྲ་བོ་འཐེན་ནས། ད་མ་གི་མུ་ག་མུག་མུག་ལབ་དུས་སྒང་ལ་ཨ་ནི་མིང་གཞི་ཡི་གེ་དེ་ག་རེ་ཡིན་པ། དབྱངས་ག་རེ་རེད། རྗེས་འཇུག་གི་ཡི་གེ་ག་རེ་རེད། འདི་དེ་ག་རེ་རེད། འདུག་སེ་བྱས་བཞག་ཡོད་རེད། དེ་བྱས་བཞག་ཡོད་དུས་སྒང་ལ་ཨ་ནི་ད་གཤམ་དེ་ལ་ཨ་ནི་འདུག་སེ་ཚུར་ཕྱོགས་ནས་ཡང་ད་ག་རང་རེད། དེ་འདྲ་བྱས་ཡོང་དུས་སྒང་ལ་ཚིག་གཉིས་ཅིག་འདུག་སེ་ད་ངས་བཀོད་བཞག་ཡོད། བཀོད་བཞག་ཡོད་དུས་སྒང་ལ་ཨ་ནི་ད་བོད་གི་འདི་སྒང་དེ་ནི་ཁོ་རང་ད་མིང་ཚིག་དེ་ཚོ་སྔོན་འཇུག་མིང་གཞི་རྗེས་འཇུག་ཡང་འཇུག་གསུམ་དེ་ད་ངོས་ཟིན་ཡ། དབྱངས་དང་བཅས་པ་ངོས་ཟིན་སྟངས། ག་འདྲ་ག་འདྲ་ཡིན་པ་ངོས་ཟིན་སྟངས་དེ་འདྲ་བྱས་ནས་ངོས་ཟིན་ཅིག་གཤམ་དེ་ལ་ཨ་ནི་ངོས་འཛིན་མ་བྱས་ནས་ཅིག་བཞག་བཞག་འདི་བོད་གི་ལ་ཡང་སྦྱོང་བརྡར་བྱེད་ཡག་གི་ཆེད་དུ་ཡིན། བོད་གི་སྦྱང་ཡ་བྱེད། ཨ་ནི་ད་འདི་ནས་བོད་གི་ལ་ངོས་ཟིན་ཅིག་ད། སྔོན་འཇུག་གང་གི་རེད། འདི་ནང་གི་རྗེས་འཇུག་གང་གི་རེད། འདི་ག་རེ་རེད། རྗེས་འཇུག་རེད། ཡང་འཇུག་རེད། འདི་ག་རེ་རེད། མིང་གཞི་རེད། སྔོན་འཇུག་རེད། འདི་ག་རེ་འོ་འདི་ཚང་མ་ཅི་ནས་ཨ་ནི་བུ་གུ་ལ་རྟགས་འཐེན་ཅིག་ད་ཡ། ད་རྗེས་འཇུག་གང་གི་རེད། རྟགས་རྒྱབ་ད་ལ་དེ་གང་ད་གོ་འདི་རྟགས་རྒྱབ་གི་ར། འོ་རྟགས་རྒྱབ་ནས་དེ་འདྲས་ཅི་ནས་སྦྱང་ཡ་རེད་འདུག་ཟིན། ད་ནང་བཞིན་ཚུར་ཤོག་ངོ་དེ་ད་ག་རང་རེད། འདུག་ཅི་ནས་ཨ་ནི། ད་ཡང་འཇུག་གི་ཐད་ལ་ཨ་ནི་འདི་ལ་དཔེ་མཚོན་དེ་བྱ་བ་མ་གཏོགས་དམིགས་བསལ་གྱི་ད་ཤོག་ངོས་དེ་འདྲའི་གར་མེད། དེ་ནས་ཨ་ནི་ད་ཤོག་གུ་དེ་ད་ལྟ་དེབ་ཕྲེང་བདུན་པ་དེ་དུས་སུ་རེད། ངོ་སྤྲོད་རགས་ཙམ་ཟིག་ཡིན། ཨ་ནི་རྣམ་པ་ཚོ་འདི་ད་ལྟ་ངའི་བརྙན་འདི་ད་ཡུ་ཊུབ་གི་ནང་དེ་ལ་བཀོད་བཞག་ཡོད། རྣམ་པ་ཚོ་མུ་མཐུད་དུ་ཨ་ནི་ངའི་ད་གི་ཡུ་ཊུབ་གི་འདི་ལ་མུ་མཐུད་དུ་དོ་སྣང་གནང་རོགས་གནང་། ཕར་བརྒྱུད་སྐུལ་གནང་རོགས་གནང་། ཕ་མ་དེ་ཚོ་ལ། ཨ་ནི་ཡང་ཅིག་དགའ་རྟགས་འདྲ་བོ་དེ་ནས་བསྟན་ཡོང་དུས་སྒང་ལ་ཡང་འདི་ཡུ་ཊུབ་གི་ནང་དེ་ལ་དེ་ཅིག་མི་གི་ད་ག་རེ་ཟེར་དགོས་རེད། དགའ་རྟགས་དང་ཡང་ན་སྡུག་རྟགས་ད་དེ་ལ་ཨ་ནི་དགོངས་ཚུལ་གསུང་བ་དེ་འདྲ་བྱས་ཡོང་དུས་སྒང་ལ་ཡང་ཁོ་ཡུ་ཊུབ་གི་བརྙན་གི་ནང་ནས་ཡང་ཁོ་དེ་ཅིག་ལམ་སང་བཙལ་ཆོག་ཆོག་འདྲ་བོ་ཅིག་ཆགས་གི་མེད་འགྲོ་བསམ་གི་འདུག་ཨོ་ཨ་ནི་ཡང་ཡར་མར་བརྒྱུད་སྐུལ་གནང་རོགས་གནང་། བརྒྱུད་སྐུལ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། ལྷག་པར་དུ་ཨ་ནི་ཅིག་ཕ་མ་དང་བུ་གུ་ད་ཡིན། ཕ་མ་དང་བུ་གུ་ཡོད་མཁན་གི་ད་ཕ་མ་ཚོ་འདྲ་ཡིན་ན་ད་ཡིན་ད་ཡིན། དེ་མ་ཡིན་པའི་ཨ་ནི་བོད་མི་ཡོངས་སུ་བོད་མི་ཡིན་དོ་ཅོག་ལ་ཨ་ནི་རེ་བ་བྱེད་ཡ་ཅིག་ལ་ད་འདི་ཕར་ཚུར་བརྒྱུད་སྐུལ་བྱེད་ཡ་དང་ངོ་སྤྲོད་བྱེད་རོགས་བྱེད། འོ་ད་སོ་སོ་དཀའ་ལས་འདྲ་བོ་ཅིག་བརྒྱབ་ནས་ཅིག་བྲི་ཁ་བྱས་ཨ་ནི་དེ་གལ་ཆེ་ཤོས་དེ་པ་ང་ཚོ་བེད་སྤྱོད་བྱེད་ཐུབ་པ་དེ་གལ་ཆེན་པོ་རེད་འདུག་ཟེར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས།